Voice of America ཨ་རིའི་རླུང་འཕྲིན་ཁང་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་5པའི་བོད་ཚེས་1རེས་གཟའ་པ་སངས་ལ་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ནང་དུ་སྤྱན་སྒྲོན་ཞུ་ཡ་ལ། དེ་རིང་བཟོ་ཚོང་ཆེས་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་མཐུན་ཚོགས་G7གྱི་དབུ་ཁྲིད་རྣམ་པས་རྒྱ་གར་དང་ལྷོ་ཀོ་རི་ཡ། ཨོ་སི་ཀྲེ་ལི་ཡ་བཅས་སྐུ་མགྲོན་ལ་བོས་གནང་བའི་ངང་ལ་དབྱིན་ཡུལ་དུ་མཐུན་ཚོགས་དེའི་ཚོགས་ཆེན་དབུ་བཙུགས་ཏེ་ཚུགས་གནང་བཞིན་པ་དང་། བོད་པའི་རང་དབང་དང་ཆབ་སྲིད་ཀྱི་བསྟི་གནས་བཙན་བྱོལ་རྒྱ་གར་རྡ་རམ་ས་ལ་ཡོད་སའི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་པྲ་དེཤ་གི་ཁུལ་དུ་ཏོག་དབྱིབས་ནད་དུག་གི་དཀའ་ངལ་ཚབས་ཆེན་པོ་འཕྲད་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་པའི་བཙན་བྱོལ་གཞིས་ཆགས་ཁག་ཏུ་བོད་མིའི་ཁྲོད་དུ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་ཡོད་དམ་མེད་ཀྱི་གྲངས་ཐོ་བསྡུ་གནང་བཞིན་པ་སོགས། གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་དུ་སྤྱན་སྒྲོན་ཞུ་ཡ་ཡོད། བཟོ་ཚོང་ཆེས་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་མཐུན་ཚོགས་G7གྱི་དབུ་ཁྲིད་རྣམ་པའི་ནམ་རྒྱུན་གྱི་ལོ་རེའི་ངོ་འཕྲད་ཚོགས་ཆེན་ནི་ཏོག་དབྱིབས་ནད་དུག་གི་རྐྱེན་པས་འདས་པའི་ལོ་གཉིས་པོའི་རིང་ལ་གནང་མ་ཐུབ་པའི་རྗེས་འདིར་དེ་རིང་གཞི་ནས་དབྱིན་ཡུལ་དུ་མཐུན་ཚོགས་དེའི་དབུ་ཁྲིད་རྣམ་པའི་ངོ་འཛོམས་ཀྱི་ཚོགས་ཆེན་ཞིག་དབུ་བཙུགས་ནས་ཚོགས་གནང་བཞིན་པ་དང་། རྒྱལ་སྤྱིའི་མཐུན་ཚོགས་དེའི་ད་ལན་གྱི་ཚོགས་ཆེན་དེའི་གྲོས་གཞིའི་གྲས་ལ། ཨུ་རུ་སུ་དང་རྒྱ་ནག་ལས་མང་གཙོའི་རིང་ལུགས་སྲུང་སྐྱོབ་གནང་དོན་གྱི་སྐོར་དང་གནམ་གཤིས་སྐྱབས་དོན་གྱི་སྐོར་སོགས་འདུག། ད་ལྟ་དབྱིན་ཡུལ་གྱི་མཚོའི་ཁའི་གྲོང་ཁྱེར་ཁོརན་ཝོལ་གྱི་མཚོ་ཁར་དབྱིན་ཇིའི་མཚོ་དམག་གི་གྲུ་གཟིངས་ཚོས་སྐོར་གཡེང་བྱས་པ་ཞིག་དང་། གྲོང་སྡེ་དེ་དང་དེའི་ཕྱོགས་བཞི་མཚམས་བརྒྱད་ལ་དབྱིན་ཇིའི་ཉེན་རྟོག་པ་6500སྐོར་སྲུང་བྱ་ལ་བཀྲམ་པ་སོགས་མཐོང་རྒྱུ་ཡོད་པ་གནས་ཚུལ་བཏང་འདུག། དེ་ལྟར་ནི་གྲོང་ཁྱེར་དེ་ན་དེ་རིང་2021གི་དྲུག་པའི་11ནས་ཉི་མ་གསུམ་གྱི་རིང་ལ་G7ཞེས་པའི་རྒྱལ་སྤྱིའི་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་བདུན་པོའི་དབུ་ཁྲིད་རྣམ་པས་ཕན་ཚུན་དངོས་སུ་མཇལ་འཕྲད་ལ་ཕེབས་ཏེ་ཚོགས་ཆེན་དབུ་བཙུགས་འདུག་པས། ཚོགས་ཆེན་སྣེ་ལེན་གནང་མཁན་དབྱིན་ཡུལ་རྒྱལ་ཁམས་མཉམ་འདུས་ཀྱིས་བདེ་འཇགས་དོ་དོ་ཏན་ཏན་གནང་པའི་ཆ་ཤས་རེད་འདུག། ཏོག་དབྱིབས་ནད་དུག་གི་རྐྱེན་པས་རྒྱལ་སྤྱིའི་མཐུན་ཚོགས་དེའི་དབུ་ཁྲིད་རྣམ་པས་ནམ་རྒྱུན་ལོ་ལྟར་ཚོགས་ཆེན་སླད་དུ་ཕན་ཚུན་ངོ་འཛོམས་གནང་སྲོལ་དེ་གནང་མ་ཐུབ་པར་ལོ་གཉིས་ཕྱིན་པའི་རྗེས་སུ་དེ་རིང་གཞི་ནས་གནང་ཐུབ་འདུག། G7ནི་མིང་Group of Sevenཞེས་པའི་བསྡུས་ཚིག་ཡིན་པ་དང་། བོད་སྐད་དུ་ཐད་སྒྱུར་ཞུས་ན་ཚོ་ཁག་བདུན་ཞེས་ཀྱང་གོ་ཞིང་། ཨ་མེ་རི་ཁ། ཧྥ་རན་སི། ཇར་མ་ནི། ཨི་ཊ་ལི། ཉི་ཧོང་། ཁ་ན་ཌ། དབྱིན་ཡུལ་རྒྱལ་ཁམས་མཉམ་འདུས་བཅས་འཛམ་གླིང་འདི་ནས་བཟོ་ཚོང་ཆེས་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་མཐུན་ཚོགས་ཐོག་མར་1970ནང་རྒྱལ་སྤྱིའི་དཔལ་འབྱོར་གྱི་དོན་ལ་བཙུགས་པ་ཞིག་དང་། རིམ་གྱིས་རྒྱལ་སྤྱིའི་བདེ་འཇགས་དང་ཕྱི་སྲིད་སོགས་ཀྱི་དོན་དག་བྱེད་ས་ཞིག་ལ་གྱུར་པའི་མཐུན་ཚོགས་ཆགས་འདུག། ད་ལན་གྱི་ཚོགས་ཆེན་དེའི་དོན་དག་གི་ནང་ལ་ཏོག་དབྱིབས་ནད་དུག་གི་གོད་ཆག་ལས་རྒྱལ་སྤྱི་སླར་གསོ་གནང་དོན་གྱི་སྐོར་དང་། སྤྱི་པའི་གནམ་གཤིས་བསྐྱབ་རྒྱུའི་སྐོར། རྒྱལ་སྤྱིའི་ཚོང་དང་བཟོ་ཚོང་ཁང་ལ་ཁྲལ་གྱི་སྒྲིག་གཞིའི་སྐོར་སོགས་རྒྱལ་སྤྱིའི་ཐུན་མོང་གི་དོན་དག་རིམ་པ་ཞིག་འདུག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨ་རིའི་སྲིད་འཛིན་གྱི་ལས་ཁུར་ཐོག་ནས་ཕྱི་རྒྱལ་ལ་འཚམས་འདྲིར་ཕེབས་པ་དང་པོ་དེ་ཚོགས་ཆེན་འདི་སྐབས་བྱུང་བཞིན་པ་རེད། འདས་པའི་ལོ་ཤས་ཀྱི་སྐབས་སུ་ཨ་རིའི་སྲིད་འཛིན་གོང་མ་ཊམ་མཆོག་གི་སྐབས་དུས་ལ་ཨ་རི་དང་ཡུ་རོབ་ཀྱི་འབྲེལ་ལམ་རྙོག་པོ་ཆགས་པའི་དུས་སྐབས་ཤིག་གི་རྗེས་སུ། ཨ་རིའི་ལས་ཐོག་སྲིད་འཛིན་བྷའི་ཌེན་མཆོག་གིས་ཨ་རི་དང་ཡུ་རོབ་བར་ལ་ཕན་ཚུན་ཡིད་ཆེས་བློས་འགེལ་ཐུབ་པ་བཟོ་ཐབས་གནང་བཞིན་པར་བརྟེན་ནས། ཡུ་རོབ་ཀྱི་ཕྱོགས་ནས་ཨ་རི་ལ་དགའ་བསུ་གནང་མཁན་འདུག་སྟེ། སྲིད་འཛིན་ཊམ་གྱི་སྐབས་སུ་སྐྱོན་ཆག་བཏང་པའི་སྨྲ་བརྗོད་ཡོངས་སུ་གྲགས་རྒྱུ་དང་། སྲིད་འཛིན་བྷའི་ཌེན་གྱི་དུས་འདི་ནི་བར་བརྒལ་ཡིན་ཉེན་དང་། ཨ་མེ་རི་ཁ་ནི་གཏིང་ནས་འགྱུར་ཟིན་ཡིན་ཉེན་གྱི་དོགས་པ་ཐེ་ཚོམ་བྱེད་མཁན་ཡོད་པ། སྲིད་བྱུས་ཉམས་ཞིབ་ཁང་German Marshall Fund གྱི་ཐོ་མཱས་ཀླེ་ཡིན་བྷྲོག་ཧོབ་ཀྱིས་དབྱེ་ཞིབ་གནང་བཞག། ཡིན་ནའི་དཀའ་རྙོག་དུ་མའི་ཁྲོད་འདིར་G7གྱི་ད་ལན་གྱི་ཚོགས་ཆེན་འདིའི་སྐབས་དབུ་ཁྲིད་རྣམ་པས་མཐུན་སྒྲིལ་དང་གཅིག་སྒྲིལ་གྱི་རྣམ་པ་ཆེན་པོ་བསྟན་རྩིས་འདུག། ཚོགས་ཆེན་གྱི་སྔ་ནུབ་དབྱིན་ཡུལ་ནས་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གི་གསལ་བསྒྲགས་ཤིག་ལ། Half billion doses from Pfizer. ཡོང་སྒོ་སྐྱོ་བ་དང་འབྲིང་ང་རིམ་པའི་རྒྱལ་ཁབ་92ཙམ་ལ་ཏོག་དབྱིབས་ནད་དུག་ལ་ཨ་མི་རི་ཀའི་སྨན་སྦྱོར་བཟོ་ཚོང་ཁང་ཧྥའི་ཛར་གྱིས་བསྐྲུན་པའི་སྔོན་འགོག་སྨན་ཁབ་ཀྱི་ཐུན་ས་ཡ་500ཞལ་འདེབས་གནང་གི་ཡིན་གསུངས་སོང་། དེ་མ་ཐག་ཞིག་ལ་དབྱིན་ཇིའི་སྲིད་བློན་ཇོན་སོན་གྱི་གསལ་བསྒྲགས་ཤིག་ལ་ཨ་མི་རི་ཀའི་ས་ཡ་500དེའི་སྟེང་ལ་G7གྱི་རྒྱལ་ཁག་གཞན་དྲུག་པོས་ས་ཡ་500ཙམ་ཞལ་འདེབས་བརྒྱབ་ནས། ཁྱོན་G7གྱི་ཚོགས་མི་རྒྱལ་ཁབ་ཚོས་སྨན་ཁབ་ཀྱི་ཐུན་ཐེར་འབུམ་གཅིག་རྒྱལ་སྤྱི་ལ་ཞལ་འདེབས་གནང་གི་ཡིན་གསུངས་སོང་། ད་དུང་སང་ཕོད་2022ཀྱི་ལོ་མཇུག་གི་མཚམས་ལ་འཛམ་བུ་གླིང་གི་མི་ཀུན་ལ་སྔོན་འགོག་སྨན་ཁབ་བརྒྱབ་ཚར་བ་ཞིག་བསྒྲུབ་རྒྱུར་G7གྱིས་རོགས་རམ་གནང་གི་ཡིན་གསུངས་སོང་། G7གྱི་ལས་དོན་གཞན་གཅིག་ལ་བཟོ་ཚོང་ཁང་ཆེ་ཁག་ལ་ཁྲལ་གྱི་ཚད་དམའ་ཤོས་དེ་རྒྱལ་སྤྱིའི་ཁྱོན་དུ་15%བཟོ་རྒྱུའི་སྐོར་དེ་ནི་ཁྲལ་བསྡུ་རྒྱལ་ཁབ་འདྲ་མིན་གྱི་བར་ལ་བགོ་བཤའ་བརྒྱབ་པ་སོགས་དངོས་འབྲེལ་གྱི་བསྒྱུར་བཅོས་གསར་པ་རེད་ཞེས་དབྱེ་ཞིབ་ཁང་Chatham Houseགྱི་Priyank Butlerགྱིས་གསུངས་བཞག། དེ་ནས་G7གྱི་ད་ལན་གྱི་ཚོགས་ཆེན་དེའི་གྲོས་གཞིའི་ནང་ལ་རྒྱ་ནག་དང་ཨུ་རུ་སུ་ནས་G7གྱི་རྒྱལ་ཁབ་ཚོའི་མང་གཙོའི་རིང་ལུགས་ལ་ཉེན་ཚབས་ཀྱི་སྐོར་ལ་དབུ་ཁྲིད་ཚོས་གྲོས་བསྡུར་གནང་འཆར་འདུག། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཚོགས་ཆེན་ལ་ཕེབས་པའི་སྐབས་སུ་མང་གཙོའི་རིང་ལུགས་གོང་ནས་གོང་དུ་རྒྱས་པ་ཞིག་བཟོ་དོན་གྱི་སྐོར་ཡང་ཡང་གསུངས་སོང་། Klein Brockhoffགྱིས་དབྱེ་ཞིབ་གནང་གསལ་ལ། The question as to whether རྒྱ་ནག་གི་ཁ་གཏད་ལ་ནུབ་ཕྱོགས་རྒྱལ་ཁབ་ཚོས་ཟུང་དུ་འབྲེལ་བའི་འཐབ་ཕྱོགས་ཤིག་བཟོ་ཐུབ་ཀྱི་ཡོད་དང་མེད་དེ་ངས་གནད་དོན་ཆེན་པོ་དེར་མཐོང་གི་འདུག། དེ་དང་སྲིད་འཛིན་བྷའི་ཏིན་གྱིས་ཡུ་རོབ་ཁུལ་གྱི་ཨ་རིའི་མཐུན་ཕྱོགས་ལ་མཐུན་སྒྲིལ་གནང་པའི་འབྲས་བུར་ཟུང་འབྲེལ་གྱི་འཐབ་ཕྱོགས་དེ་ལྟར་བཟོ་ཐུབ་དང་མ་ཐུབ་དང་། དེ་ལྟར་གནང་རྒྱུར་སོ་སོའི་ཨ་རིའི་རྒྱལ་ནང་གི་མི་མང་ལ་བསྟན་རྒྱུར་མཁོ་བའི་སྐད་ཆ་དང་གཞི་སྒྲུབ་ཐུབ་དང་མ་ཐུབ་དེ་ཚོ་ངས་གནད་དོན་ཆེན་པོ་དེར་མཐོང་གི་འདུག་གསུངས་བཞག །G7་གྱི་ཚོགས་ཆེན་གྲུབ་པའི་རྗེས་ལ་ཨ་རིའི་སྲིད་འཛིན་བྷའི་ཏིན་མཆོག་གིས་སྦེལ་ཇམ་ལ་ཕེབས་ནས་ཡུ་རོབ་མཉམ་འབྲེལ་གྱི་དབུ་ཁྲིད་ལ་མཇལ་འཕྲད་གནང་རྒྱུ་དང་། བྱང་མཚོ་ཨ་ཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཚོགས་ཆེན་འཚོགས་འཆར་དང་། མཐར་སྲིད་འཛིན་བྷའི་ཏིན་མཆོག་གིས་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ལ་ངོ་འཕྲད་གནང་འཆར་སོགས་འདུག། བོད་པའི་རང་དབང་དང་ཆབ་སྲིད་ཀྱི་བསྟི་གནས་བཙན་བྱོལ་རྒྱ་གར་རྡ་རམ་ས་ལ་ཡོད་སའི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་པྲ་དེཤ་གི་ས་ཁུལ་དུ་ཏོག་དབྱིབས་ནད་དུག་ལས་དཀའ་ངལ་ཚབས་ཆེན་པོ་འཕྲད་བཞིན་པའི་སྐོར་ཞིག་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། अरे मैं कोरोना, कर मुझसे इतना डरो ना। འདི་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲོང་སྡེ་ཞིག་ཏུ་མི་ཞིག་གིས་སྒྱུ་རྩལ་འཁྲབ་སྟོན་གྱི་ལམ་ནས་མི་རྣམས་ལ་ཏོག་དབྱིབས་རིམས་ནད་འགོག་བཅོས་ཀྱི་གོ་རྟོགས་སྤེལ་བཞིན་པ་ཞིག་རེད། རྒྱ་གར་དུ་ཏོག་དབྱིབས་རིམས་ནད་ཐེངས་གཉིས་པ་བསྐྱར་དུ་འགོས་ཁྱབ་བྱུང་བཞིན་པའི་སྐབས་སུ། རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་གི་མངའ་ཁོངས་སུ་ཡང་། རིམས་ནད་འགོས་ཁྱབ་ཀྱི་གནས་སྟངས་ཛ་དྲག་ཏུ་གྱུར་ནས། འགོག་སྲུང་གི་སྒྲིག་སྲོལ་ཁག་དམ་རུ་བཏང་ཡོད་ཅིང་། ས་གནས་ཀྱི་ཉེན་རྟོག་པས་མི་རྣམས་ཀྱིས་རིམས་ནད་འགོག་བཅོས་ཀྱི་སྒྲིག་སྲོལ་བརྩི་སྲུང་བྱེད་ཀྱི་ཡོད་མེད་ལ་བརྟག་དཔྱད་ནན་མོ་བྱས་ཏེ། རིམས་འགོག་གི་ལས་དོན་སྒྲུབ་བཞིན་པ་རེད། This time we got disproportionate number of cases. ཀང་ར་རྫོང་གི་འགོ་ཁྲིད་ཞིག་གིས་བཤད་ན། དེང་སྐབས་ང་ཚོའི་ས་གནས་ལ་མཚོན་ན། ཏོག་དབྱིབས་རིམས་ནད་ཕོག་མཁན་མང་རུ་ཕྱིན་ནས། ས་གནས་ཀྱི་སྨན་བཅོས་མཐུན་རྐྱེན་གྱིས་མི་འདང་བའི་གནས་སྟངས་སུ་གྱུར་ཅིང་། སྤྱིར་བཏང་ས་གནས་སྨན་ཁང་དུ་ཛ་དྲག་ནད་པའི་ནད་ཁྲི་150་མ་གཏོགས་མེད་པ་དེ། ད་ལྟ་མལ་ཁྲི་1500་རུ་མང་དུ་གཏོང་དགོས་བྱུང་སོང་ཅེས་བཤད་འདུག། སྨན་ཁང་དུ་དེ་ལྟར་མཐུན་རྐྱེན་མི་འདང་བའི་སྐབས་འདིར། ས་གནས་གཞུང་གིས་རིམས་ནད་ཕོག་མཁན་དག་ལ་ཁྱིམ་ནས་རྒྱང་བཀྱེད་དུ་འདུག་རྒྱུའི་འབོད་སྐུལ་བྱས་འདུག་ཅིང་། ས་གནས་ཀྱི་རླངས་འཁོར་ཁ་ལོ་བ་སོར་དི་ཤར་མ་ཡིས་སོ་སོ་རིམས་ནད་ཕོག་རྗེས། རང་ངོས་ནས་རིམས་ནད་ཕོག་མཁན་རྒྱང་བཀྱེད་ཀྱིས་སྡོད་སའི་གནས་ཡུལ་གྱི་མཐུན་རྐྱེན་བསྐྲུན་འདུག། मैंने उसको पूछा कि तुम रहोगे कहाँ? ཁོས་བཤད་ན། ཁོ་ལ་རིམས་ནད་ཐོག་མར་བྱུང་བའི་སྐབས། ཁང་པའི་ཕྱི་རུ་གུར་ཕུབ་ནས་མི་གཞན་དང་རྒྱང་བཀྱེད་དེ་བསྡད་ཅིང་། སྐབས་དེར་ཁོས་མི་མང་པོར་དེའི་ཐད་དཀའ་ངལ་ཡོད་པར་ངེས་ཤེས་རྙེད་ནས། མི་རྣམས་ལ་ལོགས་སུ་འདུག་སའི་གནས་ཤིག་གསར་དུ་བཙུགས་པ་ཡིན་ཟེར། དེ་དང་དེ་ལྟ་བུའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དག་གིས་ས་གནས་གཞུང་དང་མཉམ་དུ་རིམས་ནད་ཕོག་མཁན་དག་ལ་ཟ་མ་དང་སྨན་བཅོས་ཀྱི་མཐུན་རྐྱེན་སྦྱར་ཕྱོགས་ཀྱི་ཐད་མཐུན་འགྱུར་རོགས་རམ་ཆེན་པོ་བྱས་འདུག། དེའི་ཐད་གྲོང་གསེབ་འཐུས་མིའི་ཚོགས་གཙོས་བཤད་ན། ཁོ་ཚོས་ས་གནས་ཀྱི་ཁྱིམ་ཚང་ཁག་ལ་ཕྱིན་ནས་ན་ཚ་འགོག་བཅོས་ཀྱི་གོ་རྟོགས་སྤེལ་ནས། མི་རྣམས་ལ་སེམས་གསོ་དང་བསླབ་བྱ་བརྒྱབ་ནས་རོགས་རམ་བྱེད་ཀྱི་ཡོད་ཟེར། སྤྱིར་བཏང་རྒྱ་གར་ལ་མཚོན་ན། ཉེ་ཆར་རིམས་ནད་ཕོག་མཁན་ཅུང་ཉུང་རུ་འགྲོ་བཞིན་ཡོད་ན་ཡང་། མི་རྣམས་ཀྱིས་རིམས་ནད་ཐེངས་གསུམ་པ་བསྐྱར་དུ་འགོས་ཁྱབ་བྱུང་ངེས་པའི་སེམས་ཁྲལ་བྱེད་བཞིན་འདུག་ཅིང་། Definitely, the second wave will teach a lot of lessons to everybody. ཀང་ར་རྫོང་གི་འགོ་ཁྲིད་ཀྱིས་བཤད་ན། ཐེངས་གཉིས་པར་རིམས་ནད་འགོས་ཁྱབ་བྱུང་བས་གཞུང་དམངས་གཉིས་ལ་ཉམས་མྱོང་མང་པོ་ཞིག་ཐོབ་ཏུ་བཅུག་ཡོད་ལ། གལ་སྲིད་ང་ཚོས་སྔོན་ནས་སྤྱི་ཚོགས་རྒྱང་བཀྱེད་སོགས་རིམས་ནད་འགོག་སྲུང་གི་བྱ་ཐབས་དག་སྤྱད་ཡོད་ན། མི་འདི་འདྲའི་མང་པོར་རིམས་ནད་ཕོག་མི་སྲིད་ལ། འཆི་སྐྱོན་ཡང་བྱུང་མི་སྲིད་ཅེས་བཤད་འདུག། A lot of, you know, active cases. ཧི་མ་ལ་ཡའི་རི་རྒྱུད་ཀྱི་གྲོང་གསེབ་ཁག་ཏུ་ད་ལྟའི་རིམས་ནད་འགོས་ཐེངས་གཉིས་པ་དེ་ཅུང་ཞི་འཇམ་དུ་ཕྱིན་ཡོད་ན་ཡང་། མི་མང་པོ་ཞིག་གིས་སྔར་བཞིན་རིམས་ནད་ཀྱི་ཐད་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་པའི་བཙན་བྱོལ་གཞིས་ཆགས་ཁག་ཏུ་བོད་མིའི་ཁྲོད་དུ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་ཡོད་དམ་མེད་ཀྱི་གྲངས་ཐོ་བསྡུས་གནང་བ་སོགས་ཀྱི་ལས་གྲྭ་ཞིག་དབུ་བཙུགས་ཡོད་པ། རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་གནས་ཚུལ་བཏང་གནང་འདུག། སྔོན་ཁབ་རྒྱག་ཡ་བརྗོད་པ་དང་ད་ཀོ་བིཌ་ཝེག་སིན་ལ་འོ་འདི་གང་ལ་བརྗོད་ཨ་ཁྱེད་རང་ཨ་དྷར་ཀར་དང་དཔྱ་ཁྲལ་ལག་དེབ་ཁྱེར་ཡོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་པའི་སྤྱི་ཚོགས་ཁྲོད་དུ་ཏོག་དབྱིབས་ནད་དུག་དང་འབྲེལ་བའི་ལས་དོན་དང་པོ། སྔོན་འགོག་ཁབ་མཐུན་འགྱུར་བྱ་རྒྱུའི་འབད་བརྩོན་ཞུ་རྒྱུ་ཡིན་ཞེས་གསུངས་པ་ལྟར། བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མིའི་གཞིས་ཀ་ཁག་གི་ནང་ས་གནས་འགོ་འཛིན་གྱི་ལས་བྱེད་གཙོས་པའི་དང་བླངས་ཞབས་ཞུ་བ་རྣམས་ཀྱིས་ཁྱིམ་ཚང་གི་མདུན་སར་བཅར་ནས་སྔོན་འགོག་ཁབ་བརྒྱབ་ཟིན་པ་དང་བརྒྱབ་རྒྱུ་སོགས་ཀྱི་གྲངས་ཐོ་དང་ཉམ་ཐག་ཡོད་མེད་ཀྱི་རྩད་གཅོད་གནང་བཞིན་ཡོད་པ་རེད་འདུག། སྐབས་དེར་གྲངས་ཐོ་བསྡུ་མཁན་རྡ་རམ་ས་ལའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་བཀྲ་ཤིས་ལགས་ཀྱིས་ཉམ་ཐག་རེ་ཟུང་རྩད་གཅོད་གནང་ཐུབ་ཡོད་པ་དང་། རྡ་རམ་ས་ལ་ནི་ཁ་ཐོར་གྱི་བོད་མིའི་གཞིས་སྒར་ཡིན་དུས་གྲངས་ཐོ་བསྡུ་སྐབས་དཀའ་ངལ་འཕྲད་བཞིན་ཡོད་པ་གསུངས་སོང་། རྡ་རམ་ས་ཁ་ཐོར་མི་མང་ཆགས་དུས་ཙམ་པ་ལ་དམིགས་བསལ་གྱི་དཀའ་ངལ་ཆགས་བསྡད་ཡོད་རེད། གང་ཟེར་ན་ས་ཆ་རྒྱ་ཆེན་པོ་བྱས་ཨ་ནི་སྤྱི་བཏང་གི་ད་ཡར་མར་མི་དེ་འདྲའི་མི་གཅིག་གཅིག་དེ་འདྲའི་ཐག་རིང་པོ་ཞེ་པོ་དེ་འདྲ་བསྡད་དུས་ཙམ་པ་ང་ཚོ་མི་རེ་རེ་དགོང་དག་རེ་རེ་འགྲོ་དུས་ཙམ་པ་དེ་རྩ་བའི་དཀའ་ངལ་ཆགས་བསྡད་རེད། གཞན་པ་ཡིན་དེ་ཁ་ཐོར་མི་མང་ལ་འོ་དེ་དཀའ་ངལ་རེད་ཤག་གཞན་པའི་ཅིག་ཡང་ད་ཁོ་ཚོ་གི་ཕྱར་གྲུ་མཉམ་འདེགས་མ་ཞུས་པ་ད་དེ་འདྲའི་དཀའ་ངལ་དམིགས་བསལ་བྱུང་མ་སོང་། རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་འོག་བོད་མིའི་སྒྲིག་འཛུགས་དང་དགོན་སྡེ། ཚོགས་པ་ཁག་ཅིག་གི་རོགས་རམ་ཐོག་ བོད་མི་རྣམས་ལ་སྔོན་ཁབ་བརྒྱབ་དང་རྒྱག་མུས་ཡིན་པ་དང་འབྲེལ། བཞུགས་སྒར་གནས་བཞུགས་བོད་མི་ཁག་ཅིག་གིས་འདིའི་ཐད་བསམ་ཚུལ་གསུངས་དོན། དཔེར་ཆ་བཞག་ན་ང་རང་ཆ་བཞག་ན་སྐྱེ་དམན་ལ་ཡང་འདི་རག་རྒྱུ་རེད་བ། དེ་བྱེད་དུས་ཙམ་པ་ད་ལྟ་ཁོང་ཚོའི་བདེ་དོན་ལས་ཁུངས་ནས་འདུག་སེ་ཆེད་མངགས་མི་འགྲོ་འདྲ་བཏང་བྱས། ཨ་ནི་ཁྱིམ་ཚང་མི་ག་སུ་རེད་མི་རེ་ངོ་རེ་དེ་འདྲས་ཁོང་ཚོ་གིས་གྲངས་བཤེར་བྱེད་ཀྱི། བྱས་ཙང་ཁོང་ཚོ་ལ་ཡང་བཀའ་འདྲི་ཞུ་དུས་ཙམ་ལ་ཁོང་ཚོ་གི་གཙོ་བོ་དེ་གྲངས་ཐོ་བསྡུ་ཡ་གཅིག་དང་། གཉིས་དེ་ནས་ལོ་18་ཡན་ཆོད་ལ་ཡ་ད་ལྟ་དེ་སྔོན་ཁབ་དེ་མ་རག་པ་དེ་གས་ལ་ཡ་ཁོང་ཚོ་གིས་ཅིག་གཞུང་གི་ངོས་ནས་འཐབ་རྩོད་བྱེད་ཡ་ཟེར་ན་འདྲ་མི་འདུག་འདྲ་རོགས་རམ་བྱེད་ཡ་གི་འདི་འདྲས་ཀྱི་བཀའ་མོལ་གསུངས་འདུག་ཁོང་ཚོ་གིས། དེ་བྱས་དུས་ཡང་ཏོག་ཙམ་ཅིག་རེ་བ་རུ་ཡག་པོ་འདུག་བསམ་ས་རེད་ཤག་ང་ཚོ་ད་ལྟ་དེ་ཨོན་ལའིན་ཞེ་དྲག་འགོ་ཚུགས་མ་སོང་། ཨ་ནི་དེ་བྱེད་མེད་ཨ། ནང་རང་བསྡད་ཤག་ཡིན་ལགས། ད་ད་ལྟ་ད་ན་ཚ་དེ་གི་དེ་ཞེད་སྣང་ཚ་པོ་དང་ཡང་ད་གལ་སྲིད་ད་ལས་ཁུངས་དང་ག་བ་ལ་སྐད་བཏང་བ་ཡིན་ན་ཡང་མི་མང་པོ་འཛོམས་ཀྱི་རེད། ཨ་ནི་ད་ནང་ལ་སླེབས་ན་ཡང་ལས་སླ་པོ་དང་སོ་སོ་ནང་ལ་བྱས་ཞེད་སྣང་ཉུང་བ་བྱས་ར། ད་ལྟའི་ཆར་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་ནད་དུག་རིམ་པ་གཉིས་པ་ཕོག་མཁན་གཞུང་འབྲེལ་གྱི་ཐོ་གཞུང་ནང་ནད་པའི་གྲངས་ཚད་ཉུང་དུ་འགྲོ་བཞིན་ཡོད་པ་ཡིན་ན་ཡང་། གལ་ཏེ་ཏོག་དབྱིབས་ནད་དུག་གི་རིམ་པ་གསུམ་པ་དེ་སླེབས་ཚེ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གྲ་སྒྲིག་གནང་མུས་ཡིན་པ། ཉེ་ཆར་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གིས་འགྲེལ་བརྗོད་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱལ་ཁབ་བེ་ལ་རུས་ཀྱི་སྲིད་འཛིན་ལུ་ཀ་ཤེན་ཀོས་ཉེ་ཆར་རང་གསར་འགོད་པ་ཞིག་དོ་དམ་བྱེད་སྟངས་སོགས་ལ་གཟིགས་ནས། སྲིད་འཛིན་དེས་མི་མང་གི་རང་དབང་དང་ཐོབ་ཐང་གཉའ་གནོན་དང་དྲག་གནོན་བྱེད་སྲོལ་བཀག་ཐབས་ལ་ཨ་མི་རི་ཀས་ཐབས་ཤེས་གནང་བཞིན་པའི་སྐོར་ཞིག་གུ་རུ་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། འདི་ག་རྒྱལ་ས་ཝ་ཤིང་ཊོན་དང་ལི་ཐུ་ཝེ་ནི་ཡའི་ས་མཚམས་ཐོག་ངོ་རྒོལ་བྱེད་བཞིན་པ་འདི་དག་ནི་ཟླ་བ་སྔོན་མ་བེ་ལ་རུས་ཡི་སྲིད་འཛིན་ཨེ་ལེག་ཛན་ཌར་ལུ་ཀ་ཤང་ཀོ་ལ་སྐྱོན་བརྗོད་ཤུགས་ཆེ་བྱེད་མཁན་དྲ་ཐོག་རྩོམ་སྒྲིག་པ་ར་མན་པྲ་ཏ་སི་ཝིཆ་བརྒྱུད་སའི་གནམ་གྲུ་ནས་བཙན་ཤེད་ཀྱིས་འཛིན་བཟུང་བཀག་ཉར་བྱས་པ་ལ་བརྟེན་ནས་ཡིན་པ་རེད། བེ་ལ་རུས་ཆེད་ཀྱི་ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་ཇུ་ལི་ཧྥི་ཤར་གྱིས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ལ་སྙན་སེང་ཞུས་པའི་ནང་། བྷའི་ཌེན་གཞུང་གིས་ཡུལ་དེར་རོགས་རམ་ཇེ་མང་དུ་བཏང་བའི་ཐོག་ལ་ཉེས་ཆད་གསར་པ་ཁག་ཅིག་གཅོད་རྒྱུའི་བསམ་གཞིག་བྱེད་ཀྱི་ཡོད་སྐོར་གསུངས་འདུག། We have identified over $20 million in ང་ཚོས་བེ་ལ་རུས་ནས་བྲོས་བྱོལ་སྐྱོད་དགོས་ཐུག་པའི་ཞི་བའི་སྤྱི་དམངས་ཀྱི་འགོ་ཁྲིད་ལ་ཛ་དྲག་གི་རོགས་རམ་འབྱོར་ཆེད་དང་། དེ་བཞིན་བེ་ལ་རུས་ཡི་ནང་ལ་རང་དབང་གསར་འགོད་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་ལོ་རྒྱུས་གསོག་སྒྲུབ་དང་། གཞན་ཡང་བེ་ལ་རུས་ཕྱི་ནང་གཉིས་ཀྱི་མི་སྣ་གཅིག་སྒྲིལ་ཐོག་མུ་མཐུད་གནས་ཐབས་ལ་རོགས་རམ་ཨ་སྒོར་ས་ཡ་20་ལྷག་ཞིག་འཕར་མ་ཟུར་འདོན་བྱས་ཡོད། Remain unified. སྲིད་འཛིན་བྷའི་ཌེན་མཆོག་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་པོའི་ཚོགས་ཆེན་ནང་ལ་མཉམ་ཞུགས་ཀྱི་ཆེད་ཡོ་རོབ་ལ་ཕེབས་ཐོན་ཟིན་པ་དང་། ཁོང་ནས་སྲིད་འཛིན་ལུ་ཀ་ཤན་ཀོ་ཡི་རྒྱབ་སྐྱོར་འོག་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མ་པུ་ཏིན་དང་ཐུག་འཕྲད་གནང་འཆར་དང་དུས་བསྟུན་ཏེ། ཨ་མི་རི་ཀ་ནས་བེ་ལ་རུས་ཐོག་ལ་ལས་དོན་ངེས་པར་དུ་གང་མགྱོགས་སྤེལ་དགོས་ཅེས་གྲོས་ཚོགས་གོང་མའི་འཐུས་མི་བོབ་མེ་ནེན་ཌེས་སོགས་ཀྱིས་སྐུལ་མ་གནང་བའི་ནང་། We need to see a robust investigation. ཕྱི་ཟླ་5་པའི་ཚེས་23་ཉིན་ར་ཡན་གནམ་གྲུ་བཙན་འཕྲོག་གི་ལན་འདེབས་ལ་ང་ཚོས་ཤུགས་དྲག་ཆེན་པོའི་སྒོ་ནས་ཞིབ་དཔྱོད་བྱས་ཏེ་ཉེས་ཆད་གཅོད་དགོས་ཀྱི་རེད། གལ་ཏེ་དེ་ལྟར་མ་བྱུང་བ་ཡིན་ན། འཛམ་གླིང་གི་སྲིད་དབང་སྒེར་གཅོད་པ་ཚོས་ཕྱི་རྒྱལ་ཁག་ཏུ་དམངས་གཙོའི་ལས་འགུལ་བར་རྡོག་རོལ་གཏོང་རྐྱང་བྱེད་ཀྱི་རེད་ཅེས་གསུངས་འདུག། Abroad, go ahead, target at will. དེ་བཞིན་བེ་ལ་རུས་ཡི་ཕྱོགས་འགལ་བའི་འགོ་ཁྲིད་སིལ་ཝི་ཡ་ལ་ན་ཏི་སི་ཁ་ནོ་སི་ཁི་ཡ་ཡིས། གྲོས་ཚོགས་འཐུས་མི་རྣམ་པར་ཁ་པར་བརྒྱུད་དེ་བརྗོད་ཡ་ལ། སྲིད་འཛིན་ལུ་ཀ་ཤན་ཀོ་ཡིས་ཡུལ་དེ་ནི་ཡོ་རོབ་ནང་གི་བྱང་ཀོ་རི་ཡ་ལ་འགྱུར་གྱི་འདུག་ཅེས་དང་། The regime's only response has been violence. གཞུང་དེ་ཡི་ལན་འདེབས་རྐྱང་པ་གཅིག་ཡོད་པ་དེ་ནི་དྲག་སྤྱོད་ལག་བསྟར་ཡིན་པར། ད་བར་མི་གྲངས་35000་བཀག་ཉར་བྱས་པ་དང་། ཆབ་སྲིད་ཀྱི་ཀུན་ནས་བསླངས་ཏེ་ནག་ཉེས་བཙུགས་པ་3000་དང་། དེ་བཞིན་མི་མང་སྟོང་ཚོ་མང་པོར་རྡུང་རྡེག་དང་སྡུག་སྦྱོང་མནར་གཅོད་བཏང་པ་དང་། ངོ་རྒོལ་བ་ཉུང་མཐར་10་ལ་སྲོག་སྐྱོན་བྱུང་ཡོད། 10 protest-related deaths. ལུ་ཀ་ཤན་ཀོ་ཡིས་ཕྱི་ལོ་1994་ལོ་ནས་བཟུང་སྲིད་དབང་འཛིན་ཡོད་པ་དང་། ཁོང་གིས་གཟའ་འཁོར་འདིའི་འགོ་སྟོད་དུ་ཆོག་མཆན་མེད་པའི་ངོ་རྒོལ་ལས་འགུལ་བར་བཙོན་འཇུག་ཉེས་ཆད་ཀྱི་དུས་ཡུན་རིང་དུ་གཏོང་ཕྱོགས་ཀྱི་ཁྲིམས་གཞི་ཞིག་ལ་མིང་རྟགས་བཀོད་ཡོད་པ་རེད། ངོ་རྒོལ་གྱི་ལས་འགུལ་ཁག་ནི་ཁོང་ཟླ་ཉིན་སྤྱི་ཟླ་8་པའི་ནང་ལ་བསྐྱར་དུ་འོས་འདེམས་བྱུང་བ་ནས་བཟུང་སྤེལ་མུས་ཡིན་པ་རེད། གནས་ཚུལ་འདི་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རིན་ཇིབ་སོན་གྱིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ཡང་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་གསར་འགྱུར་ལས་ཁུངས་ཆེན་མོ་རོའི་ཊར་གྱིས་དེ་རིང་ཕྱི་ལོ་2021་གི་ཕྱི་ཟླ་6་པའི་ཕྱི་ཚེས་11་ལ་གཟུགས་མཐོང་བརྙན་པར་དང་བཅས་རྒྱལ་སྤྱིར་གནས་ཚུལ་སྤེལ་གསལ་ལ། རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་སྲིད་བྱུས་འདྲ་མིན་སྣ་ཚོགས་བཏང་ནས། བོད་དུ་བོད་མི་མང་ནི་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་དང་སྤྱོད་པའི་སློབ་གསོའི་འོག་གང་ཐུབ་བཅུག་དང་འཇུག་བཞིན་ཡོད་པ་དང་། བོད་མི་མང་རྒན་གཞོན་ཀུན་གྱིས་ཞེན་ཁོག་བཅངས་ས། ལ་རྒྱ་བཅངས་ས། དད་གུས་བཅངས་ས་དེ་རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་སོགས་ལ་བསྒྱུར་ཐབས་གང་ཡོང་བྱེད་བཞིན་པ་གནས་ཚུལ་སྤེལ་སོང་། དེ་ཡང་ཉེ་ཆར་རང་2021་གི་འདི་ཟླ་ཕྱི་ཟླ་6་པའི་ནང་ལ་རྒྱ་ནག་གཞུང་གིས་བོད་ལ་རྒྱལ་སྤྱིའི་གསར་འགོད་པ་བཏང་པའི་ཁུལ་གྱི་བྱེད་སྒོ་ཞིག་སྤེལ་བའི་སྐབས་སུ། ལས་རིམ་དེའི་ནང་རྒྱལ་སྤྱིའི་གསར་འགོད་པས་བོད་ལ་ཕྱིན་འདུག་གསར་འགོད་པ་རྣམ་པར་རང་གི་འདོད་པ་བཞིན་བོད་ཀྱི་ས་ཆ་འདྲ་མིན་ལ་རང་དབང་ངང་འགྲོ་རྒྱུ་ནི་མེད་པ་ཞིག་དང་། བོད་མི་མང་ལ་གང་བྱུང་སྐད་ཆ་བཤད་ཡ་སོགས་མེད་པ་དང་། རྒྱལ་སྤྱིའི་གསར་འགོད་པ་རྣམས་དང་མཉམ་དུ་རྒྱ་ནག་གཞུང་གི་ལས་བྱེད་རྟག་ཏུ་བཏང་པ་ཞིག་བྱུང་པ་གསུངས་བཞག་དམ་དྲག་བཀག་འགོག་དེ་ལྟ་བུའི་དཀྱིལ་ལ་ཡིན་ནའི་བོད་ནི་རྒྱ་ནག་དམར་ཤོག་ཚོགས་པའི་དྲིལ་བསྒྲགས་དང་སློབ་གསོས་ཁེངས་པ་ཞིག་དང་། བོད་ཀྱི་ས་ཐོག་ཏུ་གསར་སྐྱེས་བོད་པའི་སྤུ་གུ་འགྲོ་སའི་སློབ་གྲྭ་ཆེ་ཆུང་ཀུན་ཏུ་རྒྱ་ནག་དམར་ཤོག་ཚོགས་པའི་ལས་ཐོག་དཔོན་རིགས་དང་ཟུར་པ་རིགས་ཀྱི་པར་རྒྱ་ཆེ་བཀྲམ་ཡོད་པ་སོགས་དང་། རྒྱ་ནག་དམར་ཤོག་གི་ལྟ་བ་དང་སྤྱོད་པ། རྒྱ་མིའི་སྤྱི་ཚོགས་རིང་ལུགས་ཟེར་བའི་ལྟ་བ་དང་སྤྱོད་པ་སོགས་ཀྱི་སློབ་སྦྱོང་དང་འཛིན་གྲྭ་བཀོད་སྒྲིག་ཡོད་པ་སོགས་རྒྱལ་སྤྱིའི་གསར་འགྱུར་ལས་ཁུངས་རོའི་ཊར་གྱི་གསར་འགོད་པས་དངོས་སུ་མཐོང་བ་གསུངས་བཞག་ད་དུང་བོད་དུ་ཞི་ཅིན་ཕིང་ལ་བླ་མ་དང་རིན་པོ་ཆེ་ལྟ་བུའི་དད་གུས་བརྒྱུད་སྐུལ་བྱས་ཏེ་སྤེལ་ཡོད་པ་སོགས་བཀོད་འདུག་དེང་སང་ཁོར་ཡུག་རང་གི་གནད་དོན་གྱི་ཐད་ནས་མི་ཀུན་ལ་གལ་ཆེན་པོ་ཆགས་པའི་སྟེང་ལ། རང་བྱུང་ཁོར་ཡུག་དང་གནམ་གཤིས་ཀྱི་གནད་དོན་སོགས་ནི་རྒྱལ་སྤྱིའི་ཆབ་སྲིད་ནང་ལ་ཆེ་རུ་འགྲོ་བཞིན་པའི་སྐབས་འདིར། སྔ་མོ་ནས་ས་མཐོ་ལ་རི་དང་ཆུ་དང་རླུང་བཙན་པའི་བོད་གངས་ཅན་ལྗོངས་ཀྱི་ས་གཞིར་རྒྱ་མིས་སྲུང་སྐྱོབ་བྱས་པའི་རྣམ་པའི་ལས་ཀ་ཆེ་རུ་བཏང་པ་ཞིག་དང་། རྒྱལ་སྤྱིར་དེའི་དྲིལ་བསྒྲགས་རྒྱ་ཆེ་བྱས་དང་བྱེད་བཞིན་པའི་སྐབས་འདིར། བོད་ཀྱི་མཛེས་སྡུག་ལྡན་པའི་ཨ་མདོའི་མཚོ་སྔོན་ཁུལ་དུ་གཟའ་འཁོར་འདིར་ཞི་ཅིན་ཕིང་གིས་ཁོར་ཡུག་དང་ས་ཆའི་ལས་གཞིར་ལྟ་སྐོར་ལ་སླེབས་འདུག་དེ་ཁུལ་གྱི་བོད་ཀྱི་ས་ཆར་རྒྱ་མིས་མིང་གསར་པ་མཚོ་བྱང་བོད་རིགས་རང་སྐྱོང་ཁུལ་བཏགས་པའི་ས་ཁུལ་གྱི་བོད་མི་ལ་ཞི་ཅིན་ཕིང་གིས་ཐུག་ཙམ་བྱས་ཏེ། བོད་མི་དེ་དག་ནི་རྒྱ་མིའི་མི་རིགས་ཀྱི་རྒྱལ་ཁབ་ནང་ལ་གྲངས་ཉུང་མི་རིགས་ལ་འགྲེལ་བརྗོད་བྱས་འདུག་རྒྱ་ནག་གི་སྟོབས་ཤུགས་ཀྱི་འཕེལ་རྒྱས་དེ་དང་སྦྲགས་ནས་ཆབས་ཅིག་ལ་གཞན་ལ་གནག་སེམས་གནོད་སེམས་ཀྱི་ཉེན་ཁ་ཤར་བ་ལས་སོ་སོ་སྲུང་སྐྱོབ་ཀྱི་སླད་དུ་ཨ་མི་རི་ཀའི་གྲོས་ཚོགས་གོང་མར་གཟའ་འཁོར་འདིར་ཁྲིམས་འཆར་གསར་པ་ཞིག་ལ་མང་མོས་གནང་སོང་། ཁྲིམས་འཆར་གསར་པ་དེའི་མིང་ནི་བསྡུས་ཚིག་ལ་USICA་ཞེས་བཏགས་གནང་བ་ཞིག་དང་། དེའི་འོག་ལོ་ལྔའི་ནང་ལ་ཨ་སྒོར་ཐེར་འབུམ་250་ཙམ་བཏང་ནས་ཨ་མི་རི་ཀའི་ཚན་རིག་དང་འཕྲུལ་ཆས་རིག་པའི་མཐུ་དང་ནུས་པ་གོང་ནས་གོང་དུ་སྤེལ་རྩིས་ཀྱི་འཆར་གཞི་འདུག་རྒྱལ་ནང་དང་རྒྱལ་སྤྱིར་རྒྱ་མིའི་ཤུགས་རྐྱེན་ངན་པའི་ལྡོག་འགྱུར་ལ་ཁྲིམས་འཆར་དེ་ནི་གཞི་རྒྱ་ཆེ་བ་དང་། དེའི་སྡེ་ཚན་གཅིག་ཏུ་བོད་ཀྱི་རྒྱལ་ས་ལྷ་ས་རུ་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་ཤིག་རྒྱ་མིས་འཛུགས་འཇུག་འཇུག་གི་བར་དུ། པེ་ཅིང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་ཀྱི་སྲིད་དོན་སྡེ་ཚན་ཁོངས་སུ་བོད་ཀྱི་སྡེ་ཚན་འཛུགས་རྒྱུ་དང་། བོད་སྐད་ཤེས་མཁན་གྱི་ལས་བྱེད་ཉུང་མཐར་གཉིས་བསྐོ་རྒྱུ། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཀུན་ལ་བོད་པ་མིན་པའི་རྒྱ་ནག་དམར་ཤོག་ཚོགས་པ་སོགས་གཞན་སུ་གང་གི་ཐེ་བྱུས་ནི་བོད་པའི་ཐོབ་ཐང་འཕྲོག་པར་བརྩི་རྒྱུ་དང་། ངོས་འཛིན་གནང་རྒྱུ་མིན་པ་སོགས་ཨ་མི་རི་ཀའི་ཁྲིམས་སུ་བཀོད་རྒྱུ་དང་། བོད་དོན་གྱི་ཐད་ལ་ཨ་མི་རི་ཀའི་གཞུང་གི་ནང་ལ་སྐུ་ཚབ་ནི་ཕྱི་སྲིད་དྲུང་ཆེ་གཞོན་པ་ཡང་ན་དེ་ལས་མཐོ་བ་ཞིག་བསྐོ་དགོས་རྒྱུ་སོགས་བཟོས་གནང་འདུག་ཁྲིམས་འཆར་དེ་ཁྲིམས་སུ་གཏན་འབེབས་གནང་རྒྱུར་ལམ་ལུགས་བཞིན་གྲོས་ཚོགས་འོག་མའི་རྒྱབ་སྐྱོར་དང་། དེ་ནས་སྲིད་འཛིན་གྱི་མཚན་རྟགས་དགོས་ཀྱི་ཡོད་པ་དང་། ཁྲིམས་འཆར་དེ་ལ་བསྔགས་བརྗོད་དང་བཅས་སྲིད་འཛིན་བྷའི་ཌེན་མཆོག་གིས་མྱུར་དུ་མཚན་རྟགས་བཀོད་ནས་ཁྲིམས་སུ་གཏན་འབེབས་གནང་འདོད་ཡོད་པ་ཞིག་གསུངས་སོང་། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།